རེད། ཚུལ་ཁྲིམས་དང་སྡོམ་པ་ཉམས་པའི་དོན་དེ་ད་ཉེས་ལྟུང་ཟེར་གོ་གི། འོ་ན་ད་མ་ཉམས་པ། ཉེས་ལྟུང་དྲི་མས་དག་ཞེས་པ་མ་ཉམས་པ་དང་། དེ་སྡོམ་ཁྲིམས་དེ་ཧ་ཅང་གཙང་མ་ཡིན་ནོ་དེ་བཤད་གོ་གི་མོ། དྲི་མས་དག་ཞེས་ད་ག་བཞག་དག་ག་མིང་ཚིག་རེད། ཆུ་རྒྱུན་དུ་བཤད་གོ་ནོ་མིང་ཚིག་རེད། མ་རེད་གོ། ཨ་ལེ། ཨོ་དག་ད་ཟེར་གོ་ནོ་གོན་པ་གྱིས་དག་ད་ཟེར་གོ་ཁ། ཨ་ལེ་འདི་ཁྱད་ཆོས་གི་མིང་ཟིག་རེད་ལ། ཕྲ་རགས་མཛད་པ་བསྟན་དང་འགྲོ་ཕན་ཅན་ཟེར། ཨོ་ལེ་ད་ཆོས་ཐམས་ཅད་གོ་ཆོས་ཕྲ་རགས་གཉིས་ཀ་བ་གི་མཛད་པ་ཟེར། མཛད་རྗེས་ཆེན་པོ་དེ། མ་སེམས་ཅན་གི་དོན་ན་ད་འདི་ཕན་འདོགས་པར་བརྩོན་པའི་གང་ཟག་དེ་ཟེར་གོ་གི་མོ། འདི་ནས་ཅན་ཟེར་གོ་ནོ་འདི་བདག་སྒྲ་རེད་ལ། འགྲོ་ཕན་ཅན་ཟེར་གོ་ནོ། ཨོ་ཡ། དེ་ཡི་སྟེང་ན་ད་འདི་ནས་བཤད་གོ་ནོ་མཚན་ཉིད་ཚང་བའི་བླ་མ་སྤྱི་ལ་སྤྱི་བོས་མཆོད་ཟེར། ད་འདི་ནས་བཤད་གོ་ནོ་རེད་དེ་རེད། མཚན་ཉིད་ཚང་བའི་བླ་མ་ཐམས་ཅད་གོ་གི་སྤྱིའི་ཁྱད་ཆོས་དེ་བཤད་གོ་གི། ཕྱི་ནང་གི་རིག་གནས་ཁོངས་སུ་ཆུད་པ་དང་། ཚུལ་ཁྲིམས་གཙང་བ་དང་འགྲོ་དོན་ལ་འདི་འབད་པ། ཨོ་འདི་ཐམས་ཅད་གོ་ད་མཚན་ཉིད་དང་ཚང་བའི་བླ་མ་ཐམས་ཅད་གོ་གི་སྤྱིའི་ཁྱད་ཆོས་ཡིན་པས་ན་འདི་བཤད་གོ་གི། དེ་ནས་བྱ་བ་རང་བཞིན་བརྗོད་པ། བྱ་བ་རང་བཞིན་བརྗོད་པ་རེད། བྱ་བ་གཙོར་བསྟན་གྲངས་ཡིན་བྱ་བའི་རང་བཞིན་བརྗོད་པར་འདོད་ཟེར་གོ་ནོ་ཀ། དངོས་པོའི་བྱ་བ་གཙོ་བོར་བྱས་ནས་དྲང་བོའི་ངག་གིས་བརྗོད་པ་ཟེར། ཁྱད་གཞི་བྱེད་པ་པོ་དངོས་སུ་སྟོན་པའི་སྒོ་ནས་ཟེར། ཁིར་གི་ཁྱད་ཆོས་དེ་རེད་གོ། འདིའི་ནང་གི་ཆ་རྐྱེན་འདྲ་འགྲོ། ཁྱད་གཞི་བྱེད་པ་པོ་དངོས་སུ་སྟོན་པའི་སྒོ་ནས་དེའི་བྱ་བ་བཟང་ངན་གང་བྱས་པ་རྣམས་དྲང་བོར་བརྗོད་པ་ཞིག་ལ་བྱ་བའི་རང་བཞིན་བརྗོད་པའི་རྒྱན་ཟེར་ར་ཟེར་གོ་ནོ་འདི། བྱེད་པ་པོ་ཞིག་གིས་བྱ་བ་བཟང་ངན་གང་རུང་ཟིག་བྱས་པ་ཟེར་བཏང་ནི། ད་འདི་ནི་གང་ཡིན་གྱི་ན་ཅིག་ཁྱད་གཞི་ཟིག་གི་སྟེང་གི་ཁྱད་ཆོས་བཤད་གོ་མོ། རིགས་རང་བཞིན་བརྗོད་པ་ཡིན་ན། རེད་ལ། ཨོ་ལེ། དེ་ན་འདི་ནི་ཁྱད་གཞི་གི་སྟེང་གི་ཁྱད་ཆོས་བཤད་གོ་ནི་མ་རེད། བྱེད་པོ་གིས་བྱས་པའི་བྱ་བ་བཤད་གོ་ནི་རེད། དེའི་དོན་གི་ད་འདི་བྱ་བ་རང་བཞིན་བརྗོད་པ་ཟེར་གོ་ནོ། ཨོ་ལེ། ད་བྱེད་པོ་དེ་ལ་གང་ཟག་མི་ཡིན་དགོས་ནི་ངེས་པ་མེད་གི། ཡང་ན་སེམས་ལྡན་ཡིན་དགོས་ནི་ངེས་པ་ར་མེད་གི། བྱེད་པོ་དེ་ལ། དཔེ་འཇོག་རྒྱུ་ན་ཅི། རླུང་གིས་ཁུར་ཟེར་འཇོག་རྒྱུ་ན། ཨོ་རླུང་དེ་བྱེད་པ་པོ་རེད་ལ་ཟེར། དེ་སེམས་ལྡན་མ་རེད་མོ། ཨོ་ལེ། དཔེ་འཇོག་རྒྱུ་ན་ཁ་བས་ནན་ཟེར་འཇོག་རྒྱུ་ན། དེ་ར་བྱེད་པ་པོ་རེད། བྱེད་པ་པོ་ཁ་བ་དེ་སེམས་ལྡན་མ་ར་ཟེར། ཨོ་ཡ། འོ་ན་འདི་གསལ་བའི་དཔེར་བརྗོད་ཀྱི་ནང་ཞིག་སྟེ། མགྲིན་པའི་ནང་ནས་སྙན་སྒྲོགས་ཤིང་། མིག་ནི་ཀུན་ཏུ་འཁྲུལ་བ་ཡི། ཕུག་རོན་རྩེ་འདོད་དགའ་མ་ལ། ཡོངས་སུ་བསྐོར་ནས་མཆུ་དག་སྦྱོར་དུ་ཟེར། དེ་དང་ད་འདིའི་ནང་ནས་བྱ་བ་རང་བཞིན་བརྗོད་པ་ལྟ་བུ་ཟེར་ན་ཁིར་གི་ནང་བྱ་ཚིག་སྐོར་ཟིག་གོ་ནི། བྱ་ཚིག་དེ་གཙོ་བོ་འཛིན་གོ་ནི། བྱ་བའི་རང་བཞིན་བརྗོད་པ་ཟེར། ཨ་ལེ། མགྲིན་པའི་ནང་ནས་སྙན་སྒྲོགས་ཤིང་། སྒྲོགས་ཞེས་པ་ག་གཅིག་རེད། མིག་དག་ཀུན་ཏུ་འཁྲུལ་བ་ཡི་ཟེར། འཁྲུལ། ཕུག་རོན་རྩེ་འདོད་དགའ་མ་ལ། ཡོངས་སུ་བསྐོར་ནས་བསྐོར་ཟེར་ནོ་ག་གཅིག་རེད། མཆུ་དག་སྦྱོར་ཟེར་ནོ་ག་གཅིག་རེད། དེ་དང་ན་ཁིར་གི་ནང་动词 ཡོད། 好几个动词། འདི་ཁིར་གི་ཆ་རྐྱེན་རེད། ད་འདི་ནས་ཁིར་གི་ཕུག་རོན་བཤད་གོ་གི་མོ། གང་གི་མགྲིན་པའི་ནང་ནས། གང་ཞེས་པ་ཕུག་རོན་བཤད་གོ་ཁ། གང་སྟེ་བྱ་ཕུག་རོན་གྱི་མགྲིན་པའི་ནང་ནས་ཅུང་ཟད་མི་གསལ་བའི་སྒྲ་སྙན་པོར་སྒྲོགས་ཤིང་ཆགས་པས་མྱོས་པའི་མིག་ནི་ཀུན་ཏུ་འཁྲུལ་ཞིང་གཡོ་བ་ལ་ཕུག་རོན། གཡོ་བ་ཡི་ཕུག་རོན་ནི། རྩེ་ཞིང་དགའ་བར་འདོད་པས་རང་གི་དགའ་མ་ལ་ཡོངས་སུ་བསྐོར་ནས་ཕན་ཚུན་མཆུ་དག་སྦྱོར་བར་བྱེད་དོ་ཞེས་པར། བྱེད་པ་པོ་ནི་ཕུག་རོན། བྱ་བ་ནི་མགྲིན་པའི་ནང་ནས་སྐད་མི་གསལ་བར་སྒྲོགས་པ་དང་མིག་གཡོ་ཞིང་འཁྲུལ་བ། དགའ་མར་བསྐོར་ཏེ་མཆུ་སྦྱོར་བ་བཅས་སྟོན་པའོ་ཟེར་གོ་ནོ། དེ་ན་ད་ལྟ་བྱེད་པོ་ཞིག་གིས་བྱ་བ་བྱས་པ་སྟོན་གོ་མོ། བྱེད་པོ་ཕུག་རོན་རེད་ལ། བྱ་བ་བྱས་ནོ་ད་ག་ན་བྱ་ཚིག་མང་ང་ཟིག་ནོ་ག་རེད། དེ་མི་གོ་རྒྱུ་མེད་ཁ། ཨོ་ཡ། ཁིར་གཉིས་ཀྱི་གོང་མའི་ར་གཉིས་ཀ་གི་ཁྱད་ཆོས། དང་པོ་གཉིས་པ་གཉིས་ཀ་གི་ཁྱད་པར་དེ་དེ་ན་གསལ་བོ་རེད། དེ་ནས་དབང་ལོ་ཙཱ་བ་ཚང་གི་དཔེར་བརྗོད་རེད། གྲངས་མེད་གསུམ་དུ་ཚོགས་བསགས་སྒྲིབ་པ་སྦྱངས། རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ། སྔོན་སངས་རྒྱས་རྣམས་གདུལ་བྱའི། གདུལ་བྱ་འདུལ་བའི་ཕྱིར། འཇིག་རྟེན་ཁམས་འདིར་ཆོས་ཀྱི་འཁོར་ལོ་བསྐོར་ཟེར། ད་འདི་ནས་བཤད་གོ་ནོ་སུ་རེད། སྟོན་པ་རིན་པོ་ཆེ་རེད་ལ་ཟེར། ཨོ་ཡ། སྟོན་པ་རིན་པོ་ཆེ་ད་ཁིར་གི་མཛད་པ་དེ་ཐམས་ཅད་གོ་བཤད་གོ་ཁོ་མོ། གྲངས་མེད་གསུམ་དུ་ཟེར། ད་བསྐལ་པ་གྲངས་མེད་ཟེར་གོ་ཁ། བསྐལ་པ་གྲངས་མེད་ཟེར་གོ་ནོ། ཨོ་ལེ། བསྐལ་པ་གྲངས་མེད་དུ་ཚོགས་བསགས་ཤིང་དགེ་བ་སྒྲུབ་པ་དེ་རེད་ད། ཚོགས་བསགས་སྒྲིབ་པ་སྦྱངས་ཟེར་གོ་ནོ། བསགས་སྦྱངས་འདི་ཡོངས་རྫོགས་བྱ་ཚིག་རེད། རྡོ་རྗེ་གདན། རྒྱ་གར་རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ཤིང་གི་དྲུང་ནས་ཀྱི་སངས་རྒྱས་ནས་ཡིན་ན་ཟེར། ཨོ་འདི་ཆི་ཟིག་ཡིན། སྟོན་པ་རིན་པོ་ཆེ། གདུལ་བྱ་འདུལ་བའི་ཕྱིར་ཟེར། གདུལ་བྱ། ཨོ་ལེ། ད་ཐོག་མར་ཁིར་གི་གདུལ་བྱ་ ཐོག་མ་ཆི་གི་དུ་ནས་དུ་ནས་ཆོས་ཀྱི་འཁོར་ལོ་ཐེངས་མ་གསུམ་མ་བསྐོར་ས་སོགས་རིམ་བཞིན་དུ་ཡོད། དེས་ན་ད་དུ་ཐམས་ཅད་གོ་གདུལ་བྱ་རེད། གདུལ་བྱ་འདུལ་རྒྱུ་གི་ཕྱིར་དུ་འདུལ་ཞེས་པ་འདི་ཡང་བྱ་ཚིག་རེད། འཇིག་རྟེན་ཁམས་འདིར་ཆོས་ཀྱི་འཁོར་ལོ་བསྐོར་དུ་ཟེར། བསྐོར་ཞེས་པ། འདུལ་ཞེས་པ། བསྲེག་ཞེས་པ། སྦྱང་ཞེས་པ་འདི་ཡང་གོ་བྱ་ཚིག་འདི་ཐམས་ཅད་ཀྱིས་བྱ་བ་གཙོ་བོར་སྟོན་གོ་གི། བྱ་བ་ཞེས་པ་དེ་གཙོ་བོར་སྟོན་གོ་གི། དེའི་ཤུལ་ནས་ཡོན་ཏན་རང་བཞིན་བརྗོད་པ་ཟེར། ཡོན་ཏན་གཙོར་བསྟན་དྲང་ཡོན་ཏན་རང་བཞིན་བརྗོད་ཅེས་བྱ་ཟེར་གོ་ནོ་ཀ། སྐབས་འདི་ནས་ཡོན་ཏན་གཙོ་བོར་བརྗོད་དགོས་གི་ཟེར། དངོས་པོའི་བྱེད་ལས་སམ་ནུས་པ་གཙོ་བོར་བཏོན་ནས་དྲང་བོར་བརྗོད་པ་ཟེར། ཁྱད་གཞི་གང་ལ་བརྟེན་ནས་བྱུང་བའི་ཡོན་ཏན་ནམ་ཁྱད་ཆོས་གཙོ་བོར་བརྗོད་པ་ཟེར་གོ་ནོ་ཀ། གཞི་དེ་དག་གོ་དངོས་སུ་ཐོན་ན་ར་ཆོག་གི། ད་བཤད་ཀྱི་གོང་ནས་བཤད་བཏང་ནོ་རིགས་ལྟ་བུ་ཟེར་ན་ངེས་པར་དུ་ཁྱད་གཞི་ཟིག་དངོས་སུ་བརྗོད་ལས་དེའི་ཁྱད་ཆོས་ཟིག་བཤད་དགོས་ནས་ན། ད་ལྟ་ཡོན་ཏན་ལྟ་བུ་ཟིག་ཡིན་ན་ཁྱད་གཞི་དེ་དངོས་སུ་མ་བྱིན་ན་ར་ཆོག་གི། ཨོ་ལེ། ཚིག་ཟིན་ན་དངོས་སུ་མ་ཐོན་ན་ར་ཆོག་གི། གཞི་གང་ཞིག་ལ་བརྟེན་ནས་བྱུང་བའི་ཡོན་ཏན་དང་ཡང་ན་ཁིར་གི་ཁྱད་ཆོས་དེ་དག་གོ་དེ་གཙོ་བོར་བརྗོད་དགོས་གི་དེ། ཉི་འོད་ཕོག་པ་ལས་མེ་ཏོག་འདབ་མ་ཁ་བྱེ་བ་དང་། ད་འདི་ཡོན་ཏན་ན་བཞག་ཉི་མ་གི་འོད་དེ་ཡོན་ཏན་ན་བཞག་ནི། ཉི་མ་ཁྱད་གཞི་རེད། ཉི་མའི་འོད་ཟེར་དེ་ཁྱད་ཆོས་དང་ཡང་ན་ཁིར་གི་ཡོན་ཏན་རེད། ཚེར་མ་ཟུག་པ་ལས་ན་ཟུག་སྐྱེད་པར་སྟོན་པ་ལྟ་བུ་ཞིག་ལ་ཡོན་ཏན་རང་བཞིན་བརྗོད་པ་ཟེར་ར་ཟེར་གོ་ནོ་ཀ། རྩ་བའི་དཔེར་བརྗོད། དགའ་མ་ཡི་ནི་རེག་པ་འདིས། ལུས་ལ་སྤུ་ལོང་རྒྱས་པ་དང་། ཡིད་ནི་བདེ་བར་བྱེད་པ་དང་། མིག་དག་སུན་པར་བྱེད་ཅིང་འཇིག་ཟེར། འདི་ནི་དགའ་མ་ཡིས་ནི་ཟེར་ཡོད་ཁི་ར་བྱུང་གི། ད་དགའ་མ་ཡི་ནི་ཡིན། དགའ་མ་ཡི་རེག་བྱ་ཟེར་དང་ནི་རེད་མོ། དགའ་མ་ཡི་ནི་རེག་པས་འདིར་ཟེར་དུ་ཟེར་ཡོད། གང་གི་དཔེ་ཆ་གཞུང་ཁུངས་དག་གི་ནང་ན། ད་འདི་ནི་དཔེ་ཆ་འདི་ཐེངས་མ་གཉིས་གསུམ་ཟིག་ག་དཔར་ཡོད་གི། འདི་ངས་བཟུང་ནོ་འདི་ཐེངས་མ་དང་པོ་གི་ག་ཡིན་ནོ། འདི་ནང་ན་ཙི་གེ་ཟིག་ཡིན་ནོ་འདྲ་ཟ་གི་ཙི་གེ་ཟིག་ཡོད་གི། ད་དཔར་ར་འདེབས་དགོས་ས་སོ། ཨོ་ད་དགའ་མའི་རེག་བྱ་འདིས་ཟེར་བཏང་ནི་རེད། ད་འུ་ཚིག་ལུགས་ཡིན་གྱི་ན། དགའ་མ་གི་རེག་བྱ་འདིས་དེ་ཟེར་བཏང་ནི་རེད། ཨོ་ལེ། དེ་ནི་བྱེད་སྒྲ་ཡིན་དགོས་དོན་མེད་གི། དགའ་མ་ཡི་ནི་རེག་བྱ་འདིས་ཟེར། ལུས་ལ་སྤུ་ལོང་རྒྱས་པ་དང་། ཡིད་ནི་བདེ་བར་བྱེད་པ་དང་། ད་འདི་ད་དགའ་མ་དེ་ཁྱད་གཞི་རེད། དེ་ན་ད་རེག་བྱ་འཇམ་པོ་ཡིན་ནོ། རེག་བྱ་འཇམ་པོ་དེ་ཕ་རོལ་པ་ལ་འདི་རེག་ན་ད་འདོད་ཆགས་འཕེལ་གི་འཇུག་ནོ། འདི་ཐམས་ཅད་གོ་ད་ཁིར་གི་ཡོན་ཏན་དང་ན་ཁྱད་ཆོས་བཞག་ནི་རེད། ལུས་ལ་སྤུ་ལོང་རྒྱས་པ་ཟེར། ད་འདི་ལྟ་བུ་ཟེར་ན་སྤུ་ལོང་རྒྱས་པ་ཞེས་པ་ལ་འདི་དོན་མང་ང་ཟིག་ཡོད་གི། གྲང་བའི་སྤུ་ལོང་རྒྱས་པ་ཡོད་ལ་ཟེར། ཨོ་ལེ། གྲང་བཏང་ན་གི་ཟེར་བ་སྤུ་ཟོ་ཟང་ད་ཀྱི་དང་བོ་ཁ། ཨོ་ལེ། གྲང་བའི་སྤུ་ལོང་རྒྱས་པ། སྐྲག་པའི་སྤུ་ལོང་རྒྱས་པ། སྐྲག་བཏང་ན་ཨ་རོ་ངི་དེ་རིང་བ་སྐྲག་ཡེ་ར་སྐྱ་ཟོག་ཟང་ད་ཟེར་གྱི་ཡོད་གི་མོ། ཨོ་ད་ནི་ད་ཆགས་པའི་སྤུ་ལོང་རྒྱས་པ། ཨོ་ད་སྐབས་འདི་ནས་བཤད་གོ་ནོ་ཆགས་པའི་སྤུ་ལོང་རྒྱས་པ་རེད། ཡིད་ནི་བདེ་བར་བྱེད་པ་ནི་འདི་ཐམས་ཅད་གོ་ཡོན་ཏན་ན་བཞག་ནི་རེད། ཡ་དེའི་ཤུལ་ནས། དམ་ཆོས་ཡར་འཕེལ་ཚང་གི་དཔེར་བརྗོད་ལ་གཞིགས་ཏེ། གང་གིས་ལེགས་གསུང་དམ་པའི་ཆོས་ཀྱི་ཚུལ། ཇི་བཞིན་ཉམས་སུ་བསྟར་བས་མངོན་མཐོ་དང་། ངེས་ལེགས་ཐར་པ་བླ་ན་མེད་པ་འདིར། མ་ལུས་ཇི་ལྟར་གསུངས་བཞིན་ལྷུན་གྱིས་གྲུབ་ཟེར། གང་གིས། གང་ཞེས་པ་ཕྱི་སྒྲ་རེད་ལ། ཨོ་ཡ། ད་ན་ད་འདི་ནས་བདག་ཅག་གི་སྟོན་པ་རིན་པོ་ཆེ་དེ་ངོས་འཛིན་གོ་གི། གང་གིས། ཞེས་སྒྲ་ད་ལོག་ལེགས་གསུང་། གང་གིས་ལེགས་གསུངས། དམ་པའི་ཆོས་ཀྱི་ཚུལ། དམ་ཆོས་ཀྱི་ཚུལ་ཇི་མ་ཇི་བཞིན་དུ། བདག་ཅག་གི་སྟོན་པ་རིན་པོ་ཆེ་དེས་ལེགས་པར་གསུངས་པའི་དམ་པའི་ཆོས་ཀྱི་སྙིང་པོ་ཚུལ་བཞིན་དུ་ཟེར་ནོ་དེ་དོན་རེད། ཇི་བཞིན་ཉམས་སུ་བསྟར་བས། འོ་ད། གསུང་དུ་ཇི་བཞིན་དུ་ཉམས་སུ་བླངས་ནས་ཉམས་ལེན་བྱས་ད། ལགས་སུ་བསྟར་བས་ཟེར། རྒྱུ་མཚན་རེད་མོ། མངོན་མཐོ་དང་ཟེར། ད་མངོན་མཐོ་ཞེས་པ་ལྷ་དང་མི་ལ་སོགས་པ་གི་བདེ་འགྲོ་གི་ཕུན་སུམ་དགེ་ལེགས་དེ་ལ་མངོན་མཐོ་ཟེར་གོ་ཁ། ཨ་ལས་དེ་ནས་ངེས་ལེགས་ཟེར། ངེས་ལེགས་ཐར་བ་ཟེར། གཏན་གྱི་བདེ་བ་ལ་ངེས་ལེགས་ཟེར་གོ་ཁ། མ་ལུས་ཇི་ལྟར་གསུངས་པའི་ལྷུན་གྱིས་གྲུབ་ཟེར། ད་བདག་ཅག་གི་སྟོན་པ་རིན་པོ་ཆེ་གི་གསུང་དུ་ཁྱད་ཆོས་བཞག་ནི། གསུང་དེའི་ནུས་མཐུ་གི་ད། ད་ཞུ་ནས། འབྲས་བུ་འདི་མོ་མང་ང་ཟིག་འབྱུང་ནོ། མངོན་མཐོ་དང་ངེས་ལེགས་ཀྱི་བདེ་བ་དུ་ལྷུན་གྱིས་གྲུབ་པ་དང་ཡང་ན་ཐོབ་ནོ་དུ་ཁིར་གི་ཡོན་ཏན་དང་ཁྱད་ཆོས་བཞག་ནི་རེད། འདི་ར་འུ་ཆོས་ད་སློབ་གྲོགས་རྣམ་པ་གི་མ་ར་སོང་ཅི་ཅི་བལྟས་ར་འདི་འུ་ཆོས་དཔེ་ཆ་འདི་བསླབ་གཞི་འདི་བསླབ་བཏང་ན་འདིའི་ནང་ནས་འུ་ཆོ་ཆི་དགོས་ནི་རེད། ཅིག་བཤད་པ་གཏང་རྒྱུ་ར། དཔྱད་རྩོམ་འབྲི་རྒྱུ་ར་དེ་མོ་མང་ང་ཟིག་ཡོད་གི། དཔེར་ན་འདི་ལྟ་བུ་ཟིག་ཡིན་ན་ད་ཅི་འདིའི་ནང་ན་རྩ་བའི་དཔེར་བརྗོད་དང་ད་ དེ་ནས་མཁས་པ་གང་རུང་ཟིག་གི་དཔེར་བརྗོད་དང་། དེ་ནས་ཨ་ལགས་ཁིར་ཚང་གི་དཔེར་བརྗོད་ཟིག་ཡོད་གི། ཨ་ལགས་འདི་དུང་དཀར་ཚང་གི་དཔེར་བརྗོད་ཟིག་ཡོད་གི། དེ་ནས་ད་ཨ་ལགས་དུང་དཀར་ཚང་གི་དཔེར་བརྗོད་མཁས་པ་གཞན་པ་གང་རུང་གི་དཔེར་བརྗོད་བཞག་ཡོད་ནོ་དང་ཞེ་གི་མི་འདྲ་གི། ད་སྐབས་དེའི་སྤྱི་ཚོགས་ར་སྐབས་དེའི་གནས་བབ་ར་སྐབས་དེའི་དེ་དུས་རབས་དེ་ཡིན་པས་ན་ཞེ་གི་བ་གི་མི་འདྲ་གི། དཔེར་ན་འདི་རེད། འདི་ཤི་འདི་ཅིག་ལྟ་ར་ད་གི་ཡོན་ཏན་རང་བཞིན་བརྗོད་པ་གི། ཨ་ལགས་ཁིར་ཚང་གི་དཔེར་བརྗོད་གི་ནང་དུ་འདི་ཆུ་ཚོད་ལག་འདོགས་ཆུ་ཚོད་འདི་ག་ཡོད་གི་མོ། དེ་བཞིན་ད་ཁིར་ཚང་གི་དཔེར་བརྗོད་འདི་ནང་ན་ཡོད་ནོ་ཐང་ཚང་མ་སྐབས་དེའི་ལོ་རབས་70་པ་80་པ་ད་བཅིངས་འགྲོལ་ཡིན་ནོ་གི་ཚུན་གི། ད་ལོ་རབས་ཨོ་ལེ་ད་50 60 70 80 ད་90་གི་བར་དེའི་ཆོས་ཐམས་ཅད་གོ་དཔེར་བརྗོད་ལ་བཞག་གི། འདི་ཚོ་ར་དཔྱད་བརྗོད་བཞག་ན་ཆོག་རྒྱུ་ཆོག་གི། བཤད་པ་འདིའི་སྐོར་ནས་དུ་དཔྱད་རྩོམ་ར་ད་འབྲི་རྒྱུ་ན་ཞེ་གི་ད་འགྲིག་གི་ད་གི། ད་ཅིག་ཤོད་ཉན་ནོ་ད་འདི་གི་འབྲི་རྒྱུ་ན་ཞེ་གི། ད་ཁིར་གི་ཁིར་གི་ཁྱད་ཆོས་ཡོད་གི། དཔེར་བརྗོད་གཞན་པ་དང་མི་མཐུན་པའི་ཁྱད་ཆོས་དེ་ཡོད་ཀ། ཨ་ལེ་ཁིར་ཚང་གི་འདི། མཁྲིག་མའི་གདུ་བུར་རབ་མཛེས་འཕྲུལ་འཁོར་ལས། མྱུར་མགྱོགས་དབུགས་ཀྱི་སྐར་ཆ་འདུས་པའི་སྒྲ། རྣ་བར་ལྷུང་བས་དུས་ཚོད་སྐད་ཅིག་ཀྱང་། དོན་མེད་འདོད་པར་ཕངས་པའི་སྣང་བ་སྟེར་ཟེར་གོ་ནོ་ཀ། འདི་ལྟ་བུ་ཟིག་ན་ལག་འདོགས་ཆུ་ཚོད་འདི་ཁོ་ཡིན་རྒྱུ་གོ་ནོ་ད། འུ་ཚོ་དུས་ཚོད་ལྟ་བ་གི་འཇལ་ཡིན་རྒྱུ་གོ་ནོ་དེ་སྦྱར་རོ་ཁ། ཨ་ཡ་དེ་ཤུ་ནི། རྫས་རང་བཞིན་བརྗོད་པ་ཟེར། རྫས་རང་བཞིན་བརྗོད་པ། རྫས་ཀྱི་དངོས་པོ་དྲང་པོར་བརྗོད། རྫས་བརྗོད་རང་བཞིན་རྒྱན་ཞེས་བྱ་ཟེར་གོ་ནོ་འདི། རྫས་ཀྱི་དངོས་པོ་དྲང་པོར་བརྗོད། རྫས་བརྗོད་རང་བཞིན་རྒྱན་ཞེས་བྱ་ཟེར། ཁྱད་གཞི་གང་གི་ངོ་བོ་དང་ནུས་པ་གང་ཡང་མི་སྟོན་པར་ཟེར། ཁྱད་གཞི་གང་གི་ངོ་བོ་དང་ནུས་པ་སྟོན་གོ་ནོ་ད་ཞིག་གོང་སྨོས་གི་རིགས་རང་བཞིན་བརྗོད་པ་དང་ཡོན་ཏན་རང་བཞིན་བརྗོད་པ་གི་ཁྱད་ཆོས་རེད་ལ། དེ་ན་སྐབས་འདི་ནས་རིགས་རྫས་རང་བཞིན་བརྗོད་སྐོར་ས་སོ། ཁྱད་གཞི་དངོས་པོ་གང་རུང་ཟིག་གི་ངོ་བོ་ར་བྱེད་ནུས་དེ་གང་རུང་མི་སྟོན་གི། ཁྱད་གཞི་གང་དང་འབྲེལ་བའི་རྫས་ཀྱི་དངོས་པོ་ཙམ་སྟོན་པ་ཞིག་ཟེར་གོ་ནོ་འདི། ཁྱད་གཞི་གང་དང་འབྲེལ་བའི་ཁྱད་རྫས་གི་རྫས་ཁྱད་པར་བ་ཟིག་གི་འདི། ད་ནུས་པ་དེ་སྟོན་དགོས་གི། རྫས་རང་བཞིན་བརྗོད་པ། དངོས་པོ་ཐུན་མོང་མ་ཡིན་པའི་རྫས་དེ་གཙོར་བཟུང་ནས་དྲང་བོར་བརྗོད་པ་ཟེར་གོ་ནོ། དངོས་པོ་ཟེར་ན་ར་འདྲ། ཁྱད་གཞི་ཟེར་ན་ར་འདྲ། དེ་གང་རུང་ཟིག་གི་གཞན་དང་མི་མཐུན་པའི་རྫས་དེ་དག་གོ་དེ་གཞི་ར་བཟུང་བརྗོད་དགོས་གི། དཔེ་འཇོག་རྒྱུ་ན་འདི་དམར་དམག་ཟེར་ག། འོ་ལ་དམག་ཡིན་རྒྱུ་ན། ད་བཅིངས་འགྲོལ་དམག་ཟེར་རྒྱུ་ནི་ར་དམར་དམག་ཡོད་ཁ། དེ་ཆོ་ལ་ཁིར་ཆོ་མི་གཞན་པ་དང་མི་འདྲ་བའི་ཁྱད་ཆོས་ཁིར་གི་རྫས་ཆི་ཟིག་ཡོད་གི། མདའ་བོའུ་མདུང་གསུམ་རེད་མོ། རེད་ལ་ཟེར། མདའ་བཞི་རེད་ལ་ཟེར། མདའ་རེད་ལ། བོའུ་རེད་ལ། སྒྱོགས་རེད་ལ། ཨོ་ལེ་འགད་རྫས་ར་འདི་ཐམས་ཅད་གོ་དེ་རེད་ལ། དེ་ན་འུ་ཚོ་རང་ཁའི་བེ་སང་ཟིག་དེ་མེད་གི་མོ་ད། སྤྱིའི་ཁིར་གི་རྫས་དེ་བཞག་ན་ཆོག་གི། དེ་འཕྲོ་ནས་སྨན་པ་ལྟ་བུ་ཟིག་ཡིན་རྒྱུ་ན། ཁིར་གི་ལག་ན་སྨན་གཅིག་གོ་ར། དེ་ནས་རྒྱ་གྲམ་དམར་བོ་ར་དོ་ཁ། ཨོ་ད་སྨན་ཁང་དང་སྨན་པ་གི་ཁྱད་ཆོས་རེད། དེ་ད་ཁིར་གི་རྫས་བཞག་ན་ཆོག་གི། དེ་ད་གཞི་ཟིག་ར་རྫས་ཡོད་པ་དེ་ཙམ་ཟིག་ཟེར་གོ་ནོ་དེ་བཤད་གོ་ནི་རེད། འོ་ན་རྫས་དེ་ལ་ལྷན་སྐྱེས་ཀྱི་རྫས་ར་རྗེས་ཐོབ་ཀྱི་རྫས་དེ་མོ་ཟིག་གཉིས་ཡོད་ནོ། སྤྱིར་བཏང་གི་རྫས་ཞེས་པ་འདི་ལ་ལྷན་སྐྱེས་ཀྱི་རྫས། དེ་ནས་རྗེས་ནས་བྱས་ནོ་རྗེས་ཐོབ་ཀྱི་རྫས་དེ་དེ་མོ་ཟིག་གི་རིགས་གཉིས་ཡོད་གི། ད་དཔེ་འཇོག་རྒྱུ་ན་ལྷན་སྐྱེས་ཀྱི་རྫས་ལྟ་བུ་ཟིག་ན། ད་བ་ལང་རྭ་ཅོ་ཡོད་ནོ། བ་ལང་རྭ་ཅོ་ཅན་གོ། དེ་ལྷན་སྐྱེས་ཀྱི་རྫས་ཡིན་རྒྱུ་རེད། ཁིར་གེ་ད་ལྷན་སྐྱེས་རིགས་ཟིག་གི་ད་ཡོད་ཁ་ཟེར། ཨ་ལེ་ལྷན་དུ་སྐྱེས་ད་གི་ཟོ་མྱི་ལྟ་བུ་ཟིག་ཡིན་རྒྱུ་ན་ར་ད། སྐྱེས་རིགས་ཟིག་གི་མགོ་ན་སྐྲ་ཡོད་ནོ་དེ་ལྷན་སྐྱེས་ཀྱི་རྫས། ཨ་ལེ། འོ་ན་རྗེས་ཐོབ་ཀྱི་རྫས་ཟེར་གོ་ནོ་ད། ད་འདི་ནས་ཅིག་རྩ་བའི་དཔེར་བརྗོད་ཡང་ན་ད་ཞིག་ཟེར་གོ་ནོ། དམག་ལྟ་བུ་ཟིག་ན་མདའ་གཞུ་ལ་སོགས་པ། སྨན་པ་ཡིན་ན་རྒྱ་གྲམ་ར། ད་དེ་འཕྲོ་ནས་ཁབ་ར་སྨན་ར། ད་དེ་བརྟག་དཔྱད་དུ་ཡོད་ནོ་དེ་ད་རྗེས་ཐོབ་ཀྱི་རྫས་དེ་ཟེར་གྱི་རེད་དེ་ལ། འོ་ན་འདི་ནས་བཤད་གོ་ནོ་རྗེས་ཐོབ་ཀྱི་རྫས་བཤད་གོ་གི། འདི་རྩ་བའི་དཔེར་བརྗོད་ཀྱི་ནང་ན་བཤད་གོ་ནོ། ཁྱད་གཞི་གང་གི་ངོ་བོ་དང་ནུས་པ་གང་ཡང་མི་སྟོན་པར། ད་ཁྱད་གཞི་གང་དང་འབྲེལ་བའི་རྫས་ཀྱི་དངོས་པོ་ཙམ་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་ག། མགྲིན་སྔོན་ལག་ན་ཐོགས་པ་ནི། ཟླ་བའི་གནས་འོ་ག་གནས་པ་ཟླ་བའི་ཅོད་པན་དང་། སྣུམ་ཞིང་དམར་བའི་རལ་པ་ཅན། ཁྱུ་མཆོག་རྒྱལ་མཚན་ཕྲེང་བར་གྱུར་ཏེ་ཟེར། ད་འདི་ནས་མགྲིན་སྔོན་ཞེས་པ་འདི་མངོན་བརྗོད་ཅིག་རེད་ལ། འོ་ལ་གང་རེད་དྲ། ལྷ་གང་རེད། ལྷ་དབང་ཕྱུག་རེད་ལ་ཟེར། འོ་ཡ། ད་ཁིར་གི་ཡང་མགྲིན་སྔོན་ན་ར་ཟེར་གི། དཔལ་མགྲིན་ན་ར་ཟེར་གི། དཔལ་མགྲིན་ན་ར་ཟེར་གི། ད་ན་ཁིར་གི་རིག་བྱེད་གི་གཏམ་རྒྱུད་ད་ཆི་གི་ཡོང་ནི་ཡིན་དྲ། འོ་ལེ་དུག་བུམ་པ་གང་མཚོ་ནང་ནས་བླངས་ཡིན་ར། ད་ཁིར་གི་གཞན་ན་བཞག་བཏང་ན་སེམས་ཅན་ན་གནོད་པ་ཡེད་ཀྱི་རེད་ཟེར། ད་ཁིར་གི་འཐུང་བཏང་ན་ཁིར་གི་ལྟོ་བ་ཚིག་རྒྱུ་རེད་ཟེར། དེ་འདི་ཁིར་གི་སྐེ་སྐྱེས་བཏང་ནི་ཡིན་ན། དུག་བུམ་པ་གང་གོ་སྐེ་སྐྱེས་བཏང་ད་ཁིར་གི་སྐེ་འདི་ད་སྲེག་བཏང་ནི་རེད། ངོ་མ་བྱས་ན་ད་འདི་དུག་གི་དུག་ཡིན། སྲེག་བཏང་ནོ་དེ་ད་ཆི་རེད་གོ་ནི་རེད། མདོག་བ་དེ་ད་སྔོ་ནག་གི་ལོག་ཟེར་རྒྱུ་ལ། དེའི་དོན་གི་ད་མགྲིན་སྔོན་ཟེར། མགྲིན་པ་འདི་ཁ་དོག་སྔོན་པོ་ཡིན་ནོ་ད། དེ་ཟེར་གོ་མོ། རིག་བྱེད་ཀྱི་གཏམ་རྒྱུད་ནང་ན་དེ་ཡོད་གི་མོ། ཁུར་གི་ལོ་རྒྱུས་ནང་ན། ད་ཁུར་གི་དུག་བུམ་པ་གི་མགོ་འདི་གི་དཀྱིལ་ནས་ར་ད་དེ་ཁ་དོག་དེ་སྔོ་ནག་གི་ལོག་ད་ཅིག་ཧ་ཅང་ཡག་པ་གི་ད་རྒྱན་ཆ་གི་ཚིག་དེ་མོ་ཟིག་གི་གྱུར་སོང་བ་ཟིག་བཤད་གི་དེ་གི་ཡོད་གི་ར། ད་དོན་དམ་མིན་འདི་ཚིག་སོང་ད་ཤུ་དུ་བ་ཡི་ར་སྔོ་ནག་ཡིན་ནོ་དེ་ཡིན་གྱི་རེད། བཟོ་སྤྱིར་བཏང་གི་མྱི་ཟིག་མཚོན་ན། མགྲིན་སྔོན་ཟིག་ད་འདི་ལྷ་དབང་ཕྱུག་རེད་ལ། ཨོ་ལྷ་དབང་ཕྱུག་ལག་ན་ཐོབ་པ་ཟིག་མགྲིན་སྔོན་ལག་ན་ཐོབ་པ་ནི་གནས་པ་ཟླ་བའི་ཅོད་པན་ཅན་དུ་ཟེར་གོ་ཀ། འོ་ན་ད་ལྷ་དབང་ཕྱུག་གི་ལག་ན་ཐོད་པ་ཡོད་གི། ཐོད་པ་འདི་རེད་ལ། ཐ་ན་རོ་ཐོ་ད་བཞག་ཐོད། བྲལ་བ་འདི་རེད་ལ། ཐོད་པ་ཆི་གི་ཡོད་ནི་རེད་ཟེར་ན། ད་ཁུར་གི་སློང་བོ་གི་ཚུལ་དུ་སློང་སྤྲང་བོ་གི་ཚུལ་དུ་འགྱོ་གི་རེད། ད་འདི་དུར་ཁྲོད་གི་ནང་ནས་མྱི་གི་འདི་ཐོད་པ་འདི་ལྷུང་བཟེད་གི་ཚུལ་དུ་ལག་བཟུང་འགྱོ་དུ་ཟེར། དེ་གི་ད་གནས་ཡར་མར་རྒྱས་དུ་ཟེར་གོ་གི་མོ། ཨ་ལེ། ད་ལྷ་དབང་ཕྱུག་ལྟ་བུ་ཟེར་ན། ད་ལག་ན་ཐོད་པ་ནི་གནས་པ་ཟེར་གི། གནས་པ་ཞེས་པ་ཡོད་པ་རེད་ལ། ཨོ་ད་ལྷ་དབང་ཕྱུག་མགྲིན་སྔོན་དེ་ལྷ་དབང་ཕྱུག་གི་ལག་ན་མྱི་རིགས་གི་ཐོད་པ་ཡོད་གི་དུ་ཟེར། ཨ་ལེ། ཟླ་བའི་ཅོད་པན་ཅན་ཟེར། ད་ཁུར་གི་སྐྱ་འདི་ཟེར་དགོས་ལ། ད་འུ་ཅི་ད་འདི་གི་འདང་རྒྱབ་ན་དུ་འུ་ཅི་ཞང་ཞུང་འདྲ་འདྲ་བོ་ཡིན་ན། འདི་包青天ཅན་གོ་དེ་ཡིན་ན་ལྟ་མྱོང་བ་མོ། ཨོ་ལེ། དེ་དུ་འདི་ན་ཁུར་གི་ཐོར་ཅོག་འདྲ་འདུག་ཏུ་ཡོད་ལ་ཟེར། ཨ་ཡ། ད་ཁུར་གི་སྐྱ་ལ་སུ་ར་དེ་ཕྱིར་དགོས་ན་དེ་འཕྲོ་ནས་ཁུར་གི་སྐྱའི་རྒྱན་ཆ་དེ་ད་ཟླ་བ་གི་ཟེར་ཅན་གོ། ད་དེ་ད་包青天གི་འདི་ན་ཟླ་བ་ཟླ་ཟེར་གོ་མོ། ཨོ་ལེ། ཨོ་ལེ། ད་དེ་ལྟ་བུ་ཡིན་ཚ་རེད། ཟླ་བའི་ཅོད་པན་ཅན་ཟེར་གོ་ནོ་ཁུར་གི་དབུ་སྐྱ་དེ། འདི་ཟླ་བ་གི་རྒྱན་ནོ་ནོ་རྒྱན་ཆ་གི་གཙུག་གི་སྟེང་ང་ལངས་ནོ་དེ་དོན་གི་ད་ཟླ་བའི་ཅོད་པན་ཅན་ཟེར་གོ་གི། ཟླ་བའི་ཅོད་པན་དང་། སྣུམ་ཞིང་རལ་བའི་ར་ཀ་སྣུམ་ཞིང་དམར་བའི་རལ་པ་ཅན། རལ་པ་གི་ཁ་དོག་ཅན་རེད། སྐྱ་གི་ཁ་དོག་སྣུམ་ཞིང་དམར་བོ་ཡིན་ནོ་རལ་པ་ཅན་ཟེར། འདི་ཡང་བདག་སྒྲ་རེད་ལ་ཟེར། ཨོ་ཡ། ད་ལྷ་དབང་ཕྱུག་བཤད་གོ་གི་མོ། རལ་པ་ཟེར་ནོ་ར་རལ་པ་ཅན་ཟེར་ནོ་གཉིས་ཀ་མི་འདྲ་གི་མོ། རལ་པ་ཟེར་ས་སོ་དངོས་པོ་ཟིག་བཤད་གོ་གི། རལ་པ་ཅན་ཟེར་རེ་དངོས་པོ་དེ་ཡོད་ས་བོ། གཞི་དེ་བཤད་གོ་ཁ། ཨོ་ལེ། རལ་པ་ཅན་དག་པོ་རེད། ཁྱུ་མཆོག་རྒྱལ་མཚན་རྒྱལ་གྱུར་ཅིག་ཟེར། ད་ཁྱུ་མཆོག་རྒྱལ་མཚན་ཞེས་པ་འདི་ཡང་ལྷ་དབང་ཕྱུག་གི་མངོན་བརྗོད་རེད། མྱིང་རེད། ཁྱུ་མཆོག་རྒྱལ་མཚན་འཁྲུངས་པར་གྱུར། ད་འདི་རེད་ག་ནི་གུག་རྟགས་གི་ནང་གསལ་བར་གྱུར་ཟེར་གོ་ནོ་འདི་ཚོ་དཔེ་ཆ་གཞུང་ལ་ལ་གི་ནང་ན་དུ་ཡོད་ཅན་གོ་དེ་རེད་གོ། ཁྱུ་མཆོག་རྒྱལ་མཚན་གསལ་བར་གྱུར་ཟེར། གོ་དོན་ནི་གང་གི་མགྲིན་པ་ནི་དུག་གིས་སྔོན་པོར་གྱུར་པ་དང་། ལག་པ་ན་དུར་ཁྲོད་ཀྱི་ཐོད་པ་གནས་པ་སྟེ་ཐོགས་ཤིང་། རལ་པའི་རྩེར་ཟླ་བའི་ཅོད་པན་འཆང་བ་དང་། སྣུམ་ཞིང་ཁ་དོག་དམར་བའི་མདངས་དང་ལྡན་པའི་རལ་པ་ཅན་ཁྱུ་མཆོག་གི་མགོ་བོའི་ཏོག་ཡོད་པའི་རྒྱལ་མཚན་འཆང་བས་ན་ཁྱུ་མཆོག་རྒྱལ་མཚན་ཅན་དེ་ཉིད་འཁྲུངས་པ་སྟེ་བྱུང་བར་གྱུར་ཏོ་ཞེས་ཁྱད་གཞི་དབང་ཕྱུག་དང་ཁྱད་ཆོས་དེའི་ལག་ན་ཡོད་པའི་ཐོད་པ་སོགས་རྫས་ཀྱི་དངོས་པོ་ཙམ་ཞིག་བརྗོད་པ་ཟེར་གོ་ནོ་ག། ད་རྒྱ་ཡིག་གི་བཤད་ན་འདི་ཙི་གེ་ཟིག་གི་རྫས་ཟེར་གོ་ནོ་ཁུར་གི་特征ཟིག་བཤད་གོ་གི། 特征། 特点། དེ་མོ་བཤད་གོ་གི། འོ་ན་བྱ་བ་རང་བཞིན་བརྗོད་པ་ཡིན་ན་ཁུར་གི་动作བཤད་གོ་གི། 行为动作། དེ་ཡིན་ན་ད་性质བཤད་གོ་གི་མོ། ཡོན་ཏན་ཡིན་ན། བྱ་བ་རང་བཞིན་བརྗོད་པ་ཡིན་ན་འདི་རེད། ཡོན་ཏན་རང་བཞིན་བརྗོད་པ་ཡིན་ན་性质བཤད་གོ་གི། དེ་ནས་རྫས་ཡིན་ན་ད་特征། ཨོ་ལེ། དེ་བཤད་གོ་གི། ད་ཁིར་ཆོ་མི་འདྲ་གི། གཙོ་བོ་གང་བརྗོད་གོ་ན་གཞི་གང་འཛིན་གོ་ན། ད་ཅི་རུ་གཙོ་བོ་གཞི་འཛིན་ས་བོ་གང་ན་ཁིར་གི་མི་འདྲ་གི་མོ། ཡ། ད་ནི་འུ་ཆོས་འདིའི་དཔེར་བརྗོད་ལ་བོད་མཁས་པ་ཚང་གི་དཔེར་བརྗོད་ལ་ཅིག་ལྟ། ལྷ་ཡི་གོས་ལུགས་གསེར་གྱི་འོག་པག་འཆང་། ནོར་བུའི་ཅོད་པན་འོད་འབར་སྲིད་ཕུར་གཡོ། འོ་ཀ་སྲིད་ཕུར་གཡོ། སྙན་གོང་ཨུཏྤལ་རིན་ཆེན་ཀར་ནི་ཀ། ཟླ་ཤེལ་རྒྱུད་མང་སྦྲང་གི་དབྱངས་ཅན་མ་ཟེར་གོ་ཀ། ཨོ་ལེ། འདི་ནི་དབྱངས་ཅན་མ་དེ་གཞི་རེད། དེ་ན་ད་འདི་རིགས་རང་བཞིན་བརྗོད་པ་དང་མི་འདྲ་གི། གཞི་འདིའི་སྟེང་ན་ཡོད་པའི་རྫས་དང་ལྷ་དང་ལྷ་མོ་གཞན་པ་མེད་ནོ་གི་རྫས། དབྱངས་ཅན་མ་གི་ལག་ན་རྒྱུད་མང་ཡོད་ཁ། ཨོ་ཡ། ད་འདི་ལ་སོགས་པ་ད་ཁིར་གི་རྫས་བཞག་ནི་རེད། ལྷ་ཡི་གོས་ལུགས། ལྷ་གོས་ཧ་ཅང་བ་གི་དར་སྲིན་ཧྲ་བོ་ཧྲ་བོ་དེ་རེད་ལ། ལྷ་ཡི་གོས་ལུགས། ལུགས་ཞེས་པ་གོན་ནོ་གི་མངོན་བརྗོད་ལས་ན་ཟེར། ཨོ་ལེ། གསེར་གྱི་འོག་པག་འཆང་། གསེར་གྱི་འོག་པག་ཟེར་གོ་ནོ་སྐེ་རགས་རེད། ད་འདི་ནི་ཞེང་ཆེན་གོ་དུ་ཅང་འོ་ཁ། ཨོ་ལེ། ནོར་བུའི་ཅོད་པན་འོད་འབར་སྲིད་ཕུར་གཡོ་ཟེར། ད་འདི་ནི་ རིན་པོ་ཆེ་ནོར་བུ་ལ་སོགས་པ་གི་དེའི་ཅོད་པན་སྐྱ་དུ་བརྒྱན་ནོ་ནོ་དུ་བཤད་ནི་རེད། ནོར་བུའི་ཅོད་པན་འོད་དུ་འབར་བ་ཟེར། ཟུར་ཕུད་ལག་ཡོད་ཟེར། ཟུར་ཕུད་ཞེས་པ་སྐྱ་གི་རྩེ་མོ་ནང་ང་བཀུག་གི་འདི་གི་ལས་ཡོད་ནོ་ད་འདི་ཡོད་ལ། འོ་དེ་ཟེར་གོ་གི་མོ། ཟུར་ཕུད་ཞེས་པ། འོ་ན་ཟུར་ཕུད་དང་ཟུར་ཕུད་ལྔ་བ་གཉིས་ཀ་མི་འདྲ་གི། ཟུར་ཕུད་ལྔ་བ་ཞེས་པ་མངོན་བརྗོད་ཟིག་རེད། འཇམ་པའི་དབྱངས་ཀྱི་མངོན་བརྗོད་རེད། འདི་ནས་ཟུར་ཕུད་ཟེར་གོ་ནོ་སྐྱ་གི་བླ་ཕྱོགས་ཟིག་རེད། འདི་ཐམས་ཅད་ཀྱིས་འདང་རྒྱོབ་གོ། ཨ་ལེ་ངས་འདི་མངོན་བརྗོད་བཤད་གོ་ནོ་འདི་ཡོངས་རྫོགས་གོ། ངེད་ཀྱི་ཕྱོགས་འདི་ཆོ་ཐི་ཁུ་ནང་ན་ར་ཡོད་ད། རྒྱུགས་ལེན་གོ་དུས་ཐི་ཁུ་ནང་ན་ཡོད་ད། རྒྱུན་ལྡན་གི་བ་གི་འདི་ཐམས་ཅད་གོ་ཐུགས་རྒྱུས་ཏག་ཏག་རེད། དེ་ཉིན་དཀར་སུ་ཡིན། སློབ་འབྲིང་གི་སྐབས་སློབ་འབྲིང་གི་དཔེ་དེབ་གི་ནང་ན་ག་ཡོད་ས་མ་རེད། བུ་རམ་ཤིང་བ། དེ་ཨེ་ཡོད་གི། བུ་རམ་ཤིང་བ། ཡོད་གི། མངོན་བརྗོད་གཅིག་ཡོད་གི་མེད་གི་ཡ། དེ་ཕྱིས་རྒྱུགས་ཟིག་བླངས་ནོ། འཛིན་གྲྭ་ཧྲིལ་བོ་ཟིག་རྒྱུགས་ཟིག་བླངས་ནོ། དེ་ནང་ནས་འཛིན་གྲྭ་ཧྲིལ་བོ་གི་ད་གི་ད་གོ་མ་ཤེས་ཟིག་ད་བུ་རམ་ཤིང་བ་ད་ཟེར་འདི་འདྲ་ཟིག་འཛིན་གྲྭ་ཧྲིལ་བོ་གི་རྒྱུགས་འཕྲོད་ཨ་ལ་དེ་ལན་དུ་ཐོབ་མེད་གི་ཟེར་གོ་གི་མོ། ད་ལྟ་འུ་ཆོ་སློབ་འབྲིང་གི་དཔེ་ཆ་གི་ནང་ན་མེད་ནི་ཡིན་རྒྱུ་རེད། དེ་མ་གཏོགས་ད་བ་གི་ཚང་མ་གི་ལན་བཏབ་ནོ་ཞིག་གི་ཧྲ་གི་ཟེར་གོ་གི། ད་མངོན་བརྗོད་ར་འདི་ཐམས་ཅད་གོ། བརྡ་རྙིང་ཟེར་དགོས་ན་ད་ཐམས་ཅད་གོ། ཞེ་ས་ར་དེ་མོ་ཞིག་གི། འོ་ད་ཟུར་ཕུད་ལ་ཡོད་ཟེར། སྐྱ་འདི་འདི་གི་ལས་བཞག་ནོ་ད་ད་ར་འུ་ཆོས་འདི་གི་འདང་རྒྱབ་ན་ད་དབྱངས་ཅན་མ་གི་ཐང་ཁ་རིག་མྱོང་ནི་རེད། དེ་ཧ་ནི་ད་རང་བཟོ་ད་ཅིག་བརྙན་འཕྲིན་འདྲ་དེ་མོ་དང་སླ་སླ་མོ་ཡིན་ནི་ཟིག་སྐྱ་བ་གི་དེ་གི་ལས་ཟིག་བཞག་གོ་ཁ། འོ་ད་ད་ཅན་གོ་དེ་འདང་རྒྱབ་པའི་དེ་ག་ཡིན་ན་ཆོག་གི། ད་རྒྱ་གི་བཤད་ན་ཅིག་ཟུར་ཕུད་འདི་གོ་发髻ཟེར་གོ་གི། རྒྱ་གི་བཤད་ན་སྐྱ་བླ་སུ་དེ་མོ་ཟིག་སྙན་གོང་ཞེས་པ་རྣ་རེད་མོ། རེད་ལ་ཟེར། སྙན་གོང་ཨུཏྤལ་རིན་ཆེན་ཀར་ནི་ཀ། ཀར་ནི་ཀ་ཟེར་གོ་ནོ་རྣ་རྒྱན་རེད། འདི་ལེགས་སྦྱར་གི་མིང་ཟིག་རེད་གོ། རྣ་རྒྱན་རེད། འོ་ད། སྙན་གོང་སྟེ་རྣ་ལ་རིན་པོ་ཆེ་ཨུཏྤལ་གི་རྣ་རྒྱན་བཏགས་ཡོད་གི་དེ་ཟེར། ཟླ་ཤེལ་རྒྱུད་མང་སྦྲང་མཁས་དབྱངས་ཅན་མ་ཟེར་ད། འོ་ད་གོས། སྐེ་རགས། ཅོད་པན། རྣ་རྒྱན། རྒྱུད་མང་འདི་ཐམས་ཅད་གོ་ད་རྫས་བཞག་ནི་རེད། ཨོ་ཡ། དེའི་ཤུལ་ནས་ཞིག་དེ་གོ། གོང་དུ་བཤད་པའི་རང་བཞིན་བརྗོད་པའི་རྒྱན་བཞི་བོ་དེའི་དོན་མདོར་བསྡུས་ན་འདི་ལྟར་ཡིན་ཏེ། དངོས་པོ་དེའི་བྱ་བ་དང་ཡོན་ཏན་རྫས་སོགས་གཙོ་བོར་བརྗོད་པ་མིན་པར། ཁྱད་ཆོས་དེ་དག་དང་ལྡན་པའི་དངོས་པོ་དེའི་ངོ་བོ་སྤྱི་ཙམ་ཞིག་དྲང་བོར་བརྗོད་པ་ནི་རིགས་ཀྱི་རང་བཞིན་བརྗོད་པ་དང་། བྱེད་པ་པོའམ་བྱེད་པ་གང་ཡང་རུང་བའི་བྱ་བ་བྱེད་ཚུལ་གཙོ་བོར་སྟོན་པ་ནི་བྱ་བའི་རང་བཞིན་བརྗོད་པའི་རྒྱན་དང་། དངོས་པོ་དེའི་ཁྱད་ཆོས་སམ་ནུས་པ་གཙོ་བོར་སྟོན་པ་ནི་ཡོན་ཏན་རང་བཞིན་བརྗོད་པའི་རྒྱན་དང་། ཁྱད་གཞི་གང་ལ་ཡོད་པའི་རྫས་ཀྱི་དངོས་པོ་ཙམ་གཙོ་བོར་སྟོན་པ་ལས། རང་བཞིན་དང་ཁྱད་ཆོས་ཀྱིས་གཙོ་བོར་མི་སྟོན་པ་ནི་རྫས་ཀྱི་རང་བཞིན་བརྗོད་པའི་རྒྱན་དུ་བཞག་པ་ཡིན་ཟེར་གོ་ནོ་ཀ། ཨོ་ཡ། དེ་ཡི་དང་ན་འདི་ཁིར་ཆོ་རིགས་ལ་སོགས་པ་གི་འདི་ཁིར་གི་ད་ཁྱད་པར་ཟེར་ན་ཆོག་གི། ཁིར་གི་ཆ་རྐྱེན་ཟེར་ན་ར་ཆོག་གི། འདི་འདི་མོ་ལོ་གི། རིགས་ལྟ་བུ་ཟེར་ན་འདི་ཚང་གོ་ཟིག་ཁྱད་གཞི་ཟིག་གི་སྟེང་གི་ཁྱད་ཆོས་བཤད་གོ་ལ། ཨོ་ལེ། སྤྱི་ལ་ཁྱབ་པའི་གཞི་ཟིག་གི་ཁྱད་གཞི་ཟིག་གི་སྟེང་གི་ཁྱད་ཆོས་བཤད་གོ། ཁྱད་གཞི་ར་ཁྱད་ཆོས་གཉིས་ཀ་ཚིག་གི་ནང་ཐོན་གོ་གི་མོ། ཨོ་ལེ། ད་རྩ་བའི་དཔེར་བརྗོད་གི་ནང་ན་ནེ་ཙོ་ཡོད་ལ། ཁྱད་གཞི་ནེ་ཙོ་རེད་ལ། ཁྱད་ཆོས་ད་མགྲིན་པ་ཁ་དོག་གསུམ་ཕྲེང་ཅན་ཅན་གོ་དེ་རེད་ལ། དེ་ནས་ད་ཁིར་གི་ནང་ན་ད་རུང་ཚང་གོ་ལ། རྣམ་དབྱེ་དང་པོ། རྣམ་དབྱེ་དང་པོ་མིང་རེད་ལ། མིང་ཡིན་ན་ད་ཁྱད་གཞི་དེ་མིང་རེད་མོ། ཨོ་ནེ་ཙོ་ཞེས་པ་མིང་རེད་ལ། དེ་ནས་འུ་ཆོའི་དཔེར་བརྗོད་ཕྱི་མ་གི་མཚན་གཞི་དཔེར་བརྗོད་གི་ནང་ནས། མཚན་ལྡན་བླ་མ་བཞག་གོ་ལ། བླ་མ་ཞེས་པ་ཡང་མིང་རྣམ་དབྱེ་དང་པོ་རེད་ལ་ཟེར། དེ་འཕྲོ་ནས་བདག་སྒྲ། རྣམ་དབྱེ་དང་པོ་ར་བདག་སྒྲ་གཉིས་ཀ་ཁིར་གི་ནང་ན་ཡོད་གི། ཧ་ཁྱེར་གོ་དེ་ཡོད་ནི་རེད། དེ་འཕྲོ་ད་ཁིར་གི་ཁྱད་ཆོས་ཆི་ཟིག་རེད་ཟེར་ན། ཁྱད་ཆོས་དང་ལྡན་པའི་ཁྱད་གཞི་སྤྱིའི་རིགས་ཤིག་གཙོ་བོར་བརྗོད་པ་ཟེར། ཁྱད་ཆོས་དང་ལྡན་པའི་ཁྱད་གཞི་སྤྱི་ཟིག་བཤད་དགོས་གི། ཨ་ཡ། དེ་དང་ན་ཁྱད་གཞི་དང་འབྲལ་མི་རུང་བ་ཟིག་ཡིན་དགོས། ཁྱད་ཆོས་དེ་ངེས་པར་ཁྱད་གཞི་དང་འབྲལ་མི་རུང་བ་ཟིག་ཡིན་དགོས་གི། ཁྱད་གཞི་དང་འབྲལ་མི་རུང་བ་དང་འབྲལ་མི་ཐུབ་པའི་ཆེས་ཁྱད་ཆོས་ཟིག་གི་ད་རིགས་སྤྱི། ཁྱད་ཆོས་ཟིག་རིགས་སྤྱི་ལ་ཡོད་པ་དེ་མོ་ཟིག་བཤད་དགོས་གི། དེ་འཕྲོ་ནས་བྱ་བ་རེད། བྱ་བ་རང་བཞིན་བརྗོད་པ་ཡིན་ན་ག་བྱེད་པའི་བྱ་བ་ཟིག་བྱ་བའི་ཡུལ་ཟིག་ནས་ད་ལས་ཀ་ཟིག་ལས་གོ་ནོ། བྱེད་པ་པོ་ཞིག་གིས་བྱ་བ་ཟིག་བྱེད་གོ་ནོ་དེ་སྟོན་གོ་གི། རྫས་ག་འདི་བྱ་བ་རང་བཞིན་བརྗོད་པ་ཡིན་ན། དེ་ནང་ན་རྣམ་དབྱེ་གཉིས་པ་ཡོད་གི། དེ་འཕྲོ་ནས་ད་ཧ་ཁྱེར་ད་གི་འདི་བྱེད་སྒྲ་རེ་ཡོད་ནི། རྣམ་དབྱེ་གསུམ་པ་གང་གི་རེད། གསུམ་པ་རེ་ཡོད་ནི། བྱེད་པ་པོ་ཞིག་གིས་བྱ་བའི་ཡུལ་དུ་བྱ་བ་གང་རུང་ཞིག་བྱེད་པ་གཙོ་བོར་བརྗོད་པ་ཟེར། ད་དུང་རྣམ་དབྱེ་འདི་ལྟ་ཞིག་གི་ཆུ་དུ་བསྐྱར་ཟློས་རེད་གོ། འདི་རེའུ་མིག་ག་ཡི་སྟེང་ན་ཙི་གེ་ས་བོ་རེ་ཅན་གོ་ཡིན་ནོ་མ་གཏོགས། གོང་ནས་ཞིབ་བཤད་ལོ་ནོ་ལྟར་བསྐྱར་ཟློས་ཡིན་ནི་རེད། དེ་ནས་ཡོན་ཏན་ལྟ་བུ་ཟེར་ན་ཡུལ། ཡོན་ཏན་ཡུལ་ཅན། རྣམ་དབྱེ་གསུམ་པ། དངོས་པོ་གང་རུང་གི་ནུས་མཐུ། མཐུ་དང་ནུས་པ་ཡོན་ཏན་དུ་བྱས་པ་གཙོ་བོར་སྟོན་པ་ཟིག་རེད། རྫས་ཡིན་ན། གཞི་ཁྱད་གཞི་ཟིག་ག་རྫས་ཀྱི་དངོས་པོ་ཙམ་ཟེར་གོ་ལ་ད་ཤེས། ཨ་ལེ། རྫས་ཀྱི་དངོས་པོ་ཙམ་ཞེས་པ་དེ་གཙོ་བོ་རེད། ད་རྩ་བའི་དཔེར་བརྗོད་ཀྱི་ནང་ན་ལྷ་དབང་ཕྱུག་གི་འདི་མྱི་རིགས་ཀྱི་ཐོད་པ་ཡོད་ནོ། རལ་བའི་ཁ་དོག་ལ་སོགས་པ་དེ་བཞག་གོ་ལ། དེ་ནས་དབྱངས་ཅན་མ་གི་འདི་རྒྱུད་མང་ལ་སོགས་པ་བཞག་ནོ་དེ་རྫས་ཙམ་ཟེར་གྱི་རེད། དེ་ཡོན་ཏན་མ་རེད། ཁིར་གི་ཡོན་ཏན་མ་རེད། དེ་རྫས་རེད་ཟེར་གྱི་རེད། དེ་ནས་རྣམ་དབྱེ་བདུན་པ། དེ་ནས་ད་ཁྱད་གཞི་དང་འབྲེལ་རུང་བའི། འདི་ར་དང་པོ་གཉིས་ཀ་མི་འདྲ་གི། དང་པོ་ཡིན་ན་ཁྱད་གཞི་དང་འབྲེལ་མི་རུང་བ་ཟིག་ཡིན་གི། རིགས་རང་བཞིན་བརྗོད་པ་ཡིན་ན། འོ་ན་རྫས་རང་བཞིན་བརྗོད་པ་ཡིན་ན་ཁྱད་གཞི་དང་འབྲེལ་རུང་བའི་དོན་དམ་པའི་ཁྱད་གཞི་དངོས་སུ་མ་ཐོན་ན་ར་ཆོག་གོ་ཅང་གོ་དེ་རེད། ཁྱད་གཞི་དང་འབྲེལ་རུང་བའི་ཁྱད་ཆོས་རྫས་ཀྱི་དངོས་པོའི་ཁྱད་པར་ཅན་ཞིག་གཙོ་བོར་བརྗོད་པ་དེ་ཟེར། ཨ་ཡ། ད་འདི་ནང་ན་མི་ས་རྒྱུ་མེད་ཀ། ཁིར་ཆོ་ཁིར་གི་ཐུན་མོང་ཟིག་རེད། འོ་ཁིར་གི་ཐུན་མོང་གི་ཁྱད་ཆོས་ཆི་ཟིག་རེད། རིགས་བྱ་བ་འདི་རྫས་བྱ་བའི་ཐུན་མོང་གི་ཁྱད་ཆོས་ཆི་ཟིག་རེད། ཨོ་དྲང་བོ་བརྗོད་དགོས་གི་མོ། ཨོ་ལེ། དངོས་པོ་གང་རུང་ཟིག་ཡིན་ན་བྱ་བ་དང་དངོས་པོ་གང་ཡིན་ན་ར་ཇི་མ་ཇི་བཞིན་དུ་དྲང་བོ་བརྗོད་དགོས། དེ་ཁིར་གི་ཐུན་མོང་གི་ཁྱད་པར་རེད་ལ། ཁྱད་ཆོས་རེད་ལ། ཨ་ལེ། དེ་ན་བྱེ་བྲག་གི་ཡང་ཁིར་གི་ཁིར་གི་གཞོལ་ས་འདྲ་འདྲ་མི་འདྲ་གི། ལ་ལ་རིགས་ག་བརྗོད་གོ་གི། ལ་ལ་བྱ་བ་བརྗོད་གོ་གི། ལ་ལ་རྫས་བརྗོད་གོ་གི་རེད་ལ། ལ་ལ་ཁྱད་ཆོས་བརྗོད་གོ་གི། མི་འདྲ་གི་མོ། ཨོ་ཡ། ད་ནི་མ་ཤེས།